ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་རང་གྲོགས་མོ་གི་བར་ཐི་ཌེ་ལ་འགྲོ་དུས་ད་གང་ཞིག་བར་ཐི་ཌེ་རྫོགས་ཡས་ཅེས་མི་དགོས་ལ་ཡ། ང་ཚོ་གྲོགས་མོ་དེ་ཚོ་ར་བར་ཐི་ཌེ་འདི་རུ་སྤྱི་ཟླ་གཅིག་ལ་མི་གཉིས་གཉིས་གཉིས་ཡོད་དགོས་ཀྱི་ཡོད་འདིར། ད་ང་ད་ལྟ་ར་ཁ་སང་འགྲོ་བྱས་ན་ཉི་མ་ཉིན་གང་ང་ག་ཀུ་ཟ་མེད། ག་ཀུ་ཅིག་ལ་གེ་ཀ་ཡིན་ཟ་མེད། སོ། ད་ད་ལྟ་ང་མ་འགྲོ་སྔོན་ལ་ར། ཁོག་པ་དེ་ཟུག་རྒྱག་དེ་ཤི་ར། ཕོ་བ་འགྲོ་ཟུག་རྒྱག་ཡོད་ཁོག་པ་སྟོང་པ་སྟོང་པ་ཅིག་ཡོད། ཨ་བོ་ཀ་ཌོ་ཅིག་ཟ་ཤོག་འོ་བསམ་སི་ར། འདི་ར། ཁ་ཐོག་ནི། ཝའི་ཝའི་ནང་བླུགས་ཡིན་པ་ཨ་མ་ཨེ་འདྲ་ཞིམ་པོ་འདུག་ར། ཝའི་ཝའི་ནང་ལ། ཅུན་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 འདུག་ཨ་ནི་ཀི་ར་ཚབ་ལ། ཀི་ར་ཡོད་ན་ད་ཡག་ཤོས་ར། ཀི་ར་མེད་ན། ཨ་བོ་ཀ་ཌོ་ཡོད་ཡོད་ཞིམ་པོ་འདུག་གའིས། ངའི་ཕེ་ཝ་རིཊ། དེ། སྟོང་པ་སྟོང་རྐྱང་ཟེར་ད། དེ། ཁྱེད་ཐོག་གོ་ལབ་གོ་ལོ། ད་འདི་ག་ཅིག་ཀེས་དཔེ་མང་པོ་རག་གི། འདི་གི་ཨེ་འདྲས་བྱེད་ནི་དང་ཨེ་འདྲས་བྱེད་ནི་མི་དེ་ཚོ་ར་ལག་པ་ཨེག་སི་ཌེན་ཊ་ལ་ད་ལག་པ་ཨེ་འདྲས་བྱེད་ཆགས་ནི་ར། གྲི་གི་ཨེ་འདྲས་ཟུག་ནི་ར། ཀེས་དཔེ་མང་པོ་ར་ད་ཨ་བོ་ཀ་ཌོ་གི་ཀེས་ལ་ནི་སྔོ་ད་ར་ཨ་བོ་ཀ་ཌོ་ཅིག་ཁྱེད་ཚོ་འདི་ན་ཚེ་ད་ར། འདི་ཨེ་འདྲས་རང་བྱེད་དགོས་མ་རེད་ད་ཨེ་འདྲས་བྱེད་ནི་འགྲིག་གོ། ཨེ་འདྲས་བྱེད་བ་ད་ར། དཀྱིལ་མ་ལ་གར། ཕར་སྐོར་ར་རྒྱབ་ཚུར་སྐོར་ར་རྒྱབ་ལམ་སང་དེ། སྐར་མ་གཅིག་འགོར་གྱི་མ་རེད་དེ། ཏག་རང་དོན་གྱི་རེད་དེ། དོན་གྱི་དེ། ཤུགས་མ་འདྲ་མ་རྒྱབ་པ་བྱས། ཨ་མཛུ་གུ་ག་ལ་འཁྱེར་གྱི་རེད་ད། རེད་བ། དེ་མཐོང་གི་ད། ཐིགས་པ་གཅིག་ཟ་ཡ་མ་རེད་བཞག་ཡ་མ་རེད་ད། तो दे दो खाने का इसको। ང་འདི་ཡོད་ཡོད་ཞིམ་པོ་འདུག་ར། ཉི་མ་གཅིག་ལ་གཅིག་ཡིན་གཅིག་མིན་གཅིག་ཟ་གི་ཡོད་ང་། ཙམ། མདང་དགོང་འགྲོ་བྱས་ན། དེ་གང་གི་ཟ་མེད། ཡིད་ཆེས་དེ་ཁྱེད་གང་གི་ཟ་མེད། ཉི་མ་ཉིན་གང་། དགོང་དག་ནམ་རྒྱུན་ལས་ར། ཁ་ལག་ག་རེ་ཟ་ཡིན་པས་ལ་ཟ་ང་ཁ་ལག་ཟ་མེད་ལེན་པ། དགོང་དག་ད་མ་ཉལ་བས་ང་ཚོ་འོ་མ་བཏུང་གོ། དེང་སང་ད་རུ་ལོ་འདི་འགྲོ་ཆ་དེར་ད། ནམ་མཁའི་རྟག་པར་འོ་མ་བཏུང་གོ་རེད་ལ་ཡ་ཅེ་ནང་ལ། རྟག་པར་ང་གཉིས་གི་ལ་སི་རེ་རེ་འོ་མ་བཏུང་གོ། དགོང་དག་དེ་ལ་འོ་མ་གཅིག་བཏུང་ཡིན་བིས་ཀིཊ་རྐང་གཉིས་ཟས། ཉ་ཤེས་པ། ཁ་ཅིག་ལ་ན། ད་རིང་སྨྱོན་པ་འགྲོ་ཟ་ར་ལིང་སྨྱོན་པ་འགྲོ་མ་ད། ད་ད་རིང་ཟ་རེ་ཧ་གི་བ། ག་ཡིན་ན་མིན་ན་ད་རིང་ཟ་རེ་ལེ། བིལ་པ་པའི་རེ་ལེ་རོགས་པ་ལ། འོད་ཆེན་པོ་དང་ང་འདི། དེ་ཚོ་དགའ་བོ་ཡིན་ན་བ་ལ་ཀ་མེན་བྲིས་རོགས་བྱ། ཨ་མ་ཡག་པོ་བྱུང་སོང་དེ་ད་ལྟ་བི་ཌིའོ་བཟོས་ནས། བི་ཌིའོ་མ་བཟོས་འདུག་ང་བེ་ཊི་རི་རྫོགས་འགྲོ་ང་རང་ཧ་གོ་མ་སོང་། བེ་ཊི་རི་ཨེ་མར་ཇེན་སི་ཨེག་སི་ཊྲ་ཁྱེར་འགྲོ་ཡ་པ། བེ་ཊི་རི་རྫོགས་འགྲོ་འདུག་ལབ་ན་ག་ཚོད་ཡོད་འགྲོ་འདུག་ཁྱོད་ཚོ། 20 30 40 50 ར། ངས་དེ་ན་བེ་ཊི་རི་98 འདུག་ཨོ་ཁེ། ས་བ་ཁ་ཏམ། चलो भाई, अब हम जाएंगे। ཡང་རོགས་པ་དེ་ཚོ་རྩར་འགྲོ་ཡ་ཡིན། ངའི་གྲོགས་མོ་དེ་ཚོ་སྒུག་བསྡད་ད་དེ་རིང་ང་ཚོ་ཁ་ལག་ཟ་ས་ཡང་གསར་པ་ཅིག་ལ་འགྲོ་ཡ་ཡིན་པ། ཨོ་ཁེ་གའིས། སྟོན་གི་སྟོན་གི་བྱེད་གོ་ལོ། སྐྲ་སིལ་ལུ་དེ་གློད་པ་བྱེད་ནོ། རྐང་གཅིག་དེ་རྐང་གཅིག་དེ། ཨ་ཡོ། ད། འགྲིག་གི་ཡོད། དེ་ལྟ་ད་སྙིང་རྗེ་དྲན་རྒྱབ་ལ། མེ་ཏོག་མཐོང་གི་ད། ཤིང་ཏོག་འདི་ཚོ་སྙིང་རྗེ་དྲན་ད་རྒྱབ་ལ་འགྲོ་ར་ནང་འགྲོ། ཤ་ཚ་པོ་དཔེ་རེ་ལེན་བྱེད་ད། ད་མེ་ཏོག་ཚང་མ་ཐོན། ཝའོ། ད་ཤ་ཚ་ལེ། ལམ་ཁ་དེ་མེ་ཏོག་ཆུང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 ་ཚ་རུ་མི་འདུག་སྙིང་རྗེ་དྲགས། Cherry blossom. बातें दिल की होती है यारी, तेरे साहिलों में कश्ती जाने दे। ང་ད་བི་ཌིའོ་བཟོ་མཁན་ཅིག་ཡོད་ན་ད་ངས་གཞས་འཁྲབ་བསྡད་ས། གཞས་འཁྲབ་ཡོད། Oh my God. དེ་ད་དེ་མེ་ཏོག་གོ་གོ་གོ་ད་ངས་ལ་ས་ག་ཚོད་ས་ལམ་ཁ་གཙང་མ་འདུག་དེ་ཟུར་ལ་སྤོས་ཤག་ད། མཏླབ་it means མདང་དགོང་དག་རླུང་མང་པོ་རྒྱག་ཡོད་རེད་ལན་བྱས་ད། तेरे संग लागी छुप। ཨའི། མེ་ཏོག་ཆུང་མ་ཅིག་གོ། Shit. སྙིང་རྗེ། ཅིག་གོ་བསམ་བསམ། མི་འདུག་མེ་ཏོག་ཆེན་པོ་ཅིག་གོ། ནང་ལ་ཁྱེར་འགྲོ་བཏབ་ན་སྐྱེ་གི་ཡོད་ཀྱི་རེད། ད་མེ་ཏོག་དང་ང་བྱས་ན་ང་བེད་ཟེར་དོ། Oh my God. ཡ་ད་ཚོན་ཁྲ་ཧར་ཤོག་ཅིག་ཡ། པིང་པིང་། ཁྱེད་རང་བྲོས་ཤག་མི་ཚང་མ་ནག་པོ་དང་དཀར་པོ་དང་ཁི་རིམ་མ་ཞིག་མཐོང་ཡ་མི་འདུག་ད། ངར་གཅིག་པུ་ཅིག་ཧར་ཤོག་ཞིག་དང་། བོད་དང་མེད་ད་ལས་ཀ་བྱེད་མཁན་ད། ད་ཀེག་ཉོ་ས་ལེན་འདྲ་མ་འདྲ་རེད། ད་ངས་འདི་ནི་ང་ཡར་ད། ཞིམ་ཤོས་འདི་རེད་ཤི། ཁ་ཚ་འདི་ང་རང་ཞིམ་པོ་མི་འདུག་ཞིམ་ཤོས་འདི་རེད་ཤི། འདི་དེ་ང་རང་ང་ཡར་ད། སྙིང་རྗེ་རེད། སྒོར་མོ་8་རེད་ཤི། མེ་གི་གཅིག་མེ་གི་གཅིག་པོང་གཅིག་གཅིག་ཁ་བཏགས་ཀ་ལར་ཡོད་གཅིག་ཨ་ནི་པོང་ཁ་བཏགས་ཀ་ལར་ཡོད་ལ་སྐད་འདི་ད། ཁ་བཏགས་ཀ་ལར་ཡོད་འདི་ད་འདི་ད་ཀ་ལར་འདི་ད་ཁ་བཏགས་ཀ་ལར་འདི་ལས་ཡོད་སེ་འོ་མ་འོ། མ་ད་ཁ་ཚ་ཉི་མ་ལ་འདི་ཚོ་ཡང་མོ་ཡོད། དེ་ཚོ་ཁ་བཏགས་ཁྱེར་ཡོད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་རོགས་པ་ཚང་མ་ཐུག་ཚར་ཟེར་ར། གའིས་གའིས་ང་ཚོ་ཐུག་ཚར་ཟེར་ར། ང་ཚོ་སུ་མཉམ་སླེབས་ད་དེ་དྲ་གུ་གཉིས་དེ། འདི་ན་འདྲ་རེད་ལེ་དེ་རིང་། རྒྱལ་སྒོ་མགྲོན་ཁང་ལ་ས་སྟོན་གོ་ད། ད་ཨོ་དེ་ནི་ད་ད་གཙང་ང་། ཝའོ། ཧེ་འདྲ་ཤི་ད་ད་སྙིང་རྗེ་དྲགས། ཝའོ། ང་སོ་སོ་ལྟ་གི་ལྟ་གི་འགྲོ་ཡ་ཞིག་གི། དེ། ཤར་ལེ་རང་ལ་འདུག་ད། ཏ་ར། ཡང་གི་པ་གི་དེ། ཁ་ཅིག་ལ་ད་བི་ཌིའོ་རྒྱག་དུས་གི་དུ་གསུམ་ཐེ་གི་རེད་བ། དེ་རིང་མོ་ཧི་རོ་ནི་ར་མོ་ཀི་མ་ལ་ཤར་དེ་རིང་། ཡ་ད་ང་ཚོ་ཁ་ལག་ཟ་ས་ཨེ་འདྲས་ཅིག་སླེབས་ར། ད་ང་ཚོ་དེ་ཁ་ལག་གོ་རེ་ཨོ་ཌར་བཏང་དེ་ར་ད་ཁོ་ཚོ། ཡ་ཤ་གསུམ་དེ་ག་རང་རེད་ད། ཡ་ད། ཉ། སྐྱོགས་གཅིག་ཁྱེད་ཚོ་བྱོས་ལ། ཉ། སྐྱོགས་དེ་ག་རང་ཤ་དེ་ག་རང་གསུམ། མ་རེད། ཤ་ཁ་ཁ་རེད་ཁ་ལོག་དེ། སུམ་ཆ་ཁ་ཁ་རེད། དེ་ང་ཚོ་སུམ་ཆ་ཁ་ཁ། Please, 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 please. གཅིག་གཉིས་གསུམ་བཞི་ལྔ། ཨ་ལེ་ཏི་ཏི་རེ་ཞིག་རྡོག་རྡོག་འགྲོ་གི། ལྔ་ལྔ་ལྔ། ཁོ་ཚོ་སྙེ་མ་འདི་ཕི་གེ་འདི་ཟིག་ཁོ་ཚོ་སོ་སོ་བེད་ཚོར་ནས་སོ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 ་རེད་ད། ཕ་གི་དེ་ཡག་འདུག་དོ། ང་ཕ་གི་དེ་ཡག་འདུག་ཨ་ལ་ཚོ་སྙེ་མ་འདི་ཟིག་འདི་ཁོ་ཚོ་ཕི་གེ་འགྲོ་རེད། མ་རེད་གོ་ནི་ལན་འགྲོ་ཡ། ལན་དེ་ཡོད་རེད། ཡིན་ནའི་འདི་རྩ་སིང་པོ་འདུག་ཡ། ཨོ་ཌར་སྟེར་དེ་འདི་འདི། ང་ཚོ་ཟང་ངེ་འགྲོ་ན་གནས་ང་འགྲོ་བྱས་ཡོད་རེད། དེ། འདི་རྡོག་རྡོག་ལེན་ཡ་དེ་ལོ། ཧོ་ཕོར་དེ་སོ་སོ་རང་འདི་བྱས་ཡོད་ར། སོ་སོ་ཕ་འགྲོ། འདི་བླུགས་དང་འདི་བླུགས་དང་ཏོག་ཧྥུ་དང་འདི་བླུགས་དང་། ཏོག་ཧྥུ་མ་རེད་འདི་རའི་སི་ཀེག་འདི་ནང་བླུགས་ཤག་ཚང་མ། འདི་ནང་བླུགས། ཐག་ཆོད་ནང་ལ་ཡོད་ཀྱི། ཉ། ཝ་ཝ་ཤ། ཞེ་དེ་དེ་ཅིག་སྐད་བཏང་། ང་ཚོ་ཅ་ལ་ཁྱོད་རང་ལ། ཟ་རེ་ལེན་ཆེ། ཚང་མ་དེ་ཞེ་ན་ཚ་ཏོག་དེ་དེ་ཨེ་འདྲ་འདྲ་བ་ད་ཅི་ད། ད་ཁྱོད་འདི་ཟོས་ཟོས་འདི་གར་བྱེད་འོ། སོ་སི་དེ་གང་ལས་ཁོ་ཚོ་སོ་སི། ད་ཨ་ཊེག་གར་འདུག་གོ་འདུག་འདི་གོན་དགོས་རེད་ཟེར། ད་ཁོ་ཚོ་སེམས་ལེན་ག་འགྲོ་ཅིག་ཅི་ལི་མི་ལི་ཅིག་ལེན་ག་འགྲོ་གང་ཞིག་གར་ལེན་ག་འགྲོ་ཡིན་ན་ཁོ་ཚོ་སོ་སོ་སོ་ཟེར། ད་འདི་གོན་གཞན་མ་འདི་སུབ་འགྲོ་འཐོར་གི་འདུག་ཨ་ཡ། གཞན་ཚོ་འགྲོ་ཅིག་སེམས་པ་ཆུ་ཤོག་རུ་ད་འདྲེ་རེད། ངའི་ཕེ་ཝ་རིཊ་ར་རའི་སི། ཨ་ར་རེ་ལས་སྙོམས་པ་རུ། ཨ་མ་ཞིམ་མདོག་ཁ་ཞིག་གྲོད་ཁོག་གྲོད་པ་བི་འདུག་ཨ། འདི་ནང་ལ་ཚང་མ་མོ་བལ་ནང་ལ་བདམས་ཡས་འདུག་ར། ཨའི་པེཌ་འདི་ནང་ལ་ར་སོ་སོ་ག་རེ་དགོས་ཡས་འདི་བདམས། འདི་ཅག་ཨོ་ཌར་བཏང་བཞག་ཤག་དེ་འདིར་མ་བླུག་ཅིག་ཁ་ཁར་པིང་མོ་ཅིག་ལ་པོ་མིག་སི་ཅིག་ར་སོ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 ། འོ་ཅིག་ད་སོ་སོ་གཉིས་ཁ་ཁ་བཞག་ཤག་འདི་ཁ་ཅིག་བླུགས་མེད་རྩ་འདི། འདི་བླུགས་དང་ངའི་ཕེ་ཝ་རིཊ། ཨོ་ཌར་བཏང་ཡིན་ད་ར་ཀེག་དང་འདི་ཌི་ཛའིན། ཁ་བཏགས་དེ་མ་སྟོན། ཁ་བཏགས་གོ་ཁ་བཏགས་ཁྱོད་ལ་མ་ཁྱོད་ཁྱོད་ཁྱོད། ད་ངས་འགྲོ་ནས་འདི་འདིར་ཅི་དེ་ངས་ཀྱང་ཀྱང་ཅི། ཉ་ཨོ་ཁེ། ཁྱེད་ད། འདི་ཐོག་མ་དེ་ཕྱི་དེ་ཡ་ཆུ། ཡ། ངོ་ད་གང་དེ་ག་བྲིས་འདུག་ཀློག་ཡར་ད། Hello guys. Hello guys ལན་བྲིས་ད་ད། Hello guys གང་དེ་ལན་བྲིས། ད་དུ་བི་ཌིའོ་བཟོས་ཀྱི་ར་ཏིས་ཀོ་ཏིས་ཀོ་ལེར་ཁ་ལ་ས་ས་ད་འདི་ཅིག་རེད་ད། ཐོང་གི་ད་གའིས། Back stage. གོ་ཀི་ཏོ་གོ་ནི་ཁི་ཤི་ཡེ་ཏི་ཆི་སི་ཏ། ག་རེ་རེད། གུར། ད་རྐྱང་བྱེད་ན་མ་ཤེས། ང་ཀེག་ཉོ་འགྲོ་དེ་རིང་། ཁྱི་མེད་ཁ་ད། ང་དེ་རིང་ཀེག་ཉོ་འགྲོ། ང་རང་ཚོ་ཁ་ངས་ཁ་ད་ཁྱིམ་ཤོར་ལ་མ་ཟེར། ཁ་ད་མེད་ཟེར་ཟེར། རྐང་སྟེགས་ཀྱི་མི་ཚང་མ་ལ་ཁ་ད་ཁྱིམ་གྱི་འདུག་ཁ་ད་ཁྱིམ་ཤོར་ལ་མ་ཟེར། མོ་རྟག་པར་ཞིག་ཁ་ད་ཁྱིམ་ལིག་ར་དེ་རིང་ད་ང་སེམས་པ་དྲན་སོང་། དེ་ཚང་མ་ཡིན། ཨ་ལེ་ངས་ཁ་ད་ཁྱིམ་མེད་ལ་སྐད་བཤད་ཡོད་མ་ར། འདུག་ད་སྐར་མ་15་དེ་ཡ་དྲན་པ་བརྗེད་དེ། ཨ་ལེ་ལེ་ད་ཡང་མོ་དྲན་ས་ད་ད་པུ་རུབ་བཞག་འོར་ད། ཤི་ད། དང་པོ་ཁ་ད་ཁྱིམ། Hello guys. Hello guys. དེ་རིང་བཀྲ་ཤིས་ཀྱི་ཉིན་མོ་ལ། གང་འདི་མཛེས་མ་ལ་ནི་ཀི་མེད། ཏིས་ཀོ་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 དེ་གཅིག་བྱས་ན། One, two, three ཡིན་ད། བཀྲ་ཤིས་བདེ་ལེགས། ཁོ་གཉིས་ཀྱི་དངོས་གནས་ཁོ་རང་ཁ་ཚང་ཁོ་མོ་ཁ་ཏ་རེད་ཅེས་མ་ཟེར་དུས་རང་ཅག་ཁྱི་ལེ་ཤི། མར་ད་བས་འདི་སའོ་སི་ཀིན་ཏོན་ཁྱི་མེད་ད་ང་ཏུ་ཁོ་རང་གཉིས་བར་ཌེ་ག་ཅེར་ཁོ་རང་ཚོ་ར་རྒྱུད་མོག་སྐྱེ་རྒྱུད་ཅེར་རང་ཅག་ཁྱི་ལེ་ཤི། གོ་ནི་གོ་ནི་གོ་ནི། ཡིན་ན་གན་དེ་གོ་ནི་ཆེར་གན་དེ་གོ་ནི་ཆེར། ཨེ་འདྲ་ཆེར་ས། ཨེ་ཚང་མ་མཉམ་དུ་གཅིག་བྱེད་ད་སྙིང་རྗེ་པོ་ཆགས་ས། གཅིག་ཡིན་ད་དེ་ཤོད་དེ་ཤོད་ད། ཚང་མ་མཉམ་དུ་ཤོད་ད། ད་བུ་ཐུག་གོ་ར་མ་སྟ་ད། གཡང་སྐྱིད་ད་ལས་གོ་ར་མ་སོ། ཨོ་འདི། དེ་རིང་བཀྲ་ཤིས་ཀྱི་ཉིན་མོ་ལ། ང་ཚོ་མཛེས་མ་ལ་ནི་ཀི་མེད། ཁ་རིན་གྱི་འཁོར་བའི་ཉིན་མོ་ལ། To you. ཤེས་ཀྱི་མེད། Happy birthday. ལྷ་མཛེས་ལྷ་མཛེས་ལ་ཤོད། གན་དེ་ཧེལ་པི་ཧེལ་པི་བར་ཌེ། གན་དེ་ལ་ཧེ་པི་བར་ཌེ་ཨ་མ། གན་དེ་ལ་ཚང་མ་ཡི་ཀེག་ཅན་ཅན་དེ། ཀི་རིམ་ཅན་ཅན་དེ། ཧེ་པི་བར་ཌེ་ཀའུན་ཊར་ལ་བིལ་སྟེར་བ་ཐུག་ར་འོ་དོ་དོ། འོ་དོ་དོ་རི་བིན་དུ་བེར་ར། ཀེག་ཨེ་འདྲ་ཐག་རིང་པོ་བཞག་ཤི་ར་ཀུན་སྤྱོད་ལག་པ་ཅོན་ཅོན་ལ་ད་གྱོང་ར་ཡར་དོ། ལེན་ན་ཡར་ལུག་འདི་ཡ་སྟེ་དོ་ཅ་ག་ཡ་སྟེ་མ་སི། འདི་བྲོ་བ་ཞིམ་མདོག་འདུག་ཨ། འདི་འདི་རེད། འདི་ཚང་མ་ད་ཅི་ལ་ས་ས། ཨ་ཡོ། འདི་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 ཀྱོང་པ། ཟས་གན། Gitti darling. དེ་རིང་མོ་གི་བར་ཐི་ཌེ་གིཕ་ཊི་དེ་འདི་རེད། གོང་ཆེན་པོ་ཞེ་པོ་རེད། ད་ང་ཚོ་པེ་རིས་ལ་ལས་སླ་པོ་རག་གི་མེད། ཨང་གྲངས་ང་ཚོ་80། ཨང་གྲངས་80། ད་མེ་བི་ལིན་ག་ཅིག་དེ་མོ་བར་ཐི་ཌེ་གིཕ་ཊི་དེ་རེད་ལན་ཅིག་ནམ་རྒྱུན་འདི་ཡག་པོ་འདུག་ང་ལ། ཞིག་རག་གི་མ་རེད། འདི་ཡིན་འདུག་འདི་ཡིན་འདུག་ཁ་ལ། པར་མ་ནེན་ཊི་བསྡད་ཅིག་ཏ་ར། ཡ་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་གའིས། གའིས། ཧེ་ལོ་གའིས་ལས་འགྲིག་གི་ཅིག་དང་མོ་རེད་ལ་ཡིན་ཅིག་ཀྱི་རྣམ་འགྱུར་འདྲ་མ་འདྲ་མ་སྟོན། འདི་ན་རི་ཀོཌ་ཆགས་སྐོར་དུ་ལོ་ཨན་འཛུམ་ལེན་གོ་ཐུག་གི་འདུག་ད། མིག་ཨེ་འདྲ་བོར་ལྟ་དེ་ཞིག་ཧན་ཚེ་ལ་ཨེ་འདྲ། ཨེ་འདྲ་གོ་ནས་ཤི་གོ་དུ་ཀྱ་ཅེས། ཨོ་པ་རེང་ལ་ཇོ། པ་རེང་ཇ་པ་རེང་། ये तो प्रैंक हो गया लगता है, सबसे अच्छा खाली बच्चा। प्रैंक हो गया। देख। खाली, खाली, खाली। मैडम को ले आया हमने सर का chain. Madam gold. Madam is love gold. She love gold. ཨོ། རིང་ང་ཁྱོད་ངའི་འདྲ་ཞིག་མོ་གོ་ལེ་པ། ངའི་ལས་འདི་འདི་ཚར། དེ་ལོང་ངོ་། དེ་ཐུག་པ་དྲང་རེད་བས། དེ་ཐུག་པ་དྲང་བྱུང་། ཅི་མ་འདུག་དེ་མོ་ཅི། དེ་ངས་ཅི་ཡོད་ཀྲབ་ཀྲབ་རེད།